རི་ཀོར་ཌིང་འདི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། ལགས་སོ། ད་དེ་རིང་ཨ་ནི་ཕྱི་ལོ་2021ལོ་གི་ད་ང་ཚོ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་ཨ་ནི་སྒོ་མང་གྲྭ་ཚང་གི་ད་རྒྱ་གཞུང་གི་དབུ་ཕར་གཙོ་བོ་བྱས་པའི་དེ་ནི་རྒྱ་གཞུང་གི་གཞུང་ཁག་ལ་ད་བགྲོ་གླེང་ཨ་ནི་ཞུ་ཡག་གི་ད་ཉིན་མོ་འདི་ལ་གཙོ་བྱས་གྲྭ་ཚང་གི་ད་དབུ་ཆོས་རྣམ་གཉིས། ད་ག་ནང་བཞིན་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ། ད་ག་ནང་བཞིན་ཕྱག་མཛོད་ལྷབ་ལྷབ་ཀྱི་དགེ་རྒན་རྣམ་པ། ད་ག་ནང་བཞིན་དགེ་བཤེས་ལྷ་རམས་པ་ད་མང་ཉུང་ཅིག་ཡོད་རེད། ད་ག་ནང་བཞིན་དགེ་ལུགས་རྒྱུགས་སྤྲོད་ཀྱི་ལྷ་རམས་འཛིན་གྲྭ་གཉིས། ཨོ་ད་གཙོ་བོར་གྱུར་པའི་ཨ་ནི་དགེ་འདུན་མང་ཚང་མ་ལ་ཡ་ཨ་ནི་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་ཚོ་ད་རྩ་བའི་ཨ་ནི་ཅིག་བགྲོ་གླེང་ཟེར་ཡ་དེ་ཚོགས་ཡ་དེ་ད་སྔར་ང་ཚོ་བོད་ཅིག་རང་དབང་རང་བཙན་བྱས་ནས་ཀྱི་ད་བཞུགས་པའི་སྐབས་དེ་བ་ལ་ད་ཞེ་དྲག་ཞེ་དྲག་བགྲོ་གླེང་ཟེར་ཡ་དེ་ཨ་ནི་ད་གོ་ཡ་མེད་པ་རེད་ཟེར་ན་ད་བགྲོ་གླེང་གི་མིང་དེ་བཏགས་ཀྱི་ཡོད་ནའི་མེད་ཡིན་ན་ཨ་ནི་ཅིག་ནང་དེ་ཡ་ད་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་ད་བགྲོ་གླེང་རང་གི་མིང་བཏགས་ནས་འདུག་སེ་ཚོགས་ཡ་དེ་ད་ཕལ་ཆེར་ཡོད་ཡིན་ན་ད་ཉུང་ཉུང་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་དེང་སང་གི་ད་སྤྱི་ཚོགས་ལྷག་དོན་དུ་ད་དུས་རབས་20གི་མཇུག་དུས་རབས་21གི་ད་འགོ་སྟོད་ནས་ཨ་ནི་འདི་ཁྱབ་གདལ་ཆེན་པོ་འགྲོ་བ་ཅིག་དང་། ལྷག་དོན་དུ་ད་ཅིག་དཔེར་ན་རྒྱ་གར་གཞུང་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་པས་ན་ཨ་ནི་ཅིག་བགྲོ་གླེང་ཚོགས་ཡ་དང་དེ་ཚོ་ཅིག་ཤེས་ཡོན་གྱི་སྡེ་ཚན་ནང་གི་ད་སྡེ་ཚན་ཆེ་ཁག་ཅིག་བརྩི་གི་ཡོད་རེད། ཨོ་དེའི་ཐད་ལ་ཡིན་ན་འགྲོ་སོང་ཡིན་ནའི་འགྲོ་སོང་ད་ཆེན་པོ་བཏང་གི་ཡོད་རེད། བགྲོ་གླེང་གོ་སྒྲིག་ཞུ་མཁན་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་ཅིག་བགྲོ་གླེང་ལ་ཕེབས་མཁན་དེ་ཚོ་བཞུགས་ས་རེད། ཞལ་ལག་རེད། ད་ག་ནང་བཞིན་ཨ་ནི་ཕར་ཚུར་གྱི་ཕེབས་ཡ་གི་ལམ་གྲོན་རེད། ཨ་ནི་བགྲོ་གླེང་ལ་ཅིག་གདན་འདྲེན་ཞུ་ཡ་དེ་ཡ་ད་ཅིག་བརྗོད་བྱ་དེ་དང་མཐུན་པའི་གི་ད་མི་སྐད་གྲགས་ཆེ་རིགས་ཆེ་ཚད་གདན་འདྲེན་ཞུ་གི་ཡོད་རེད། བྱས་ཙང་དེ་འདྲའི་ཟེར་དུས་ནི་མང་ཚོགས་ཀྱི་ཁྲོད་ནས་ཟེར་ནས་མི་འདུག་ཡང་ཅིག་མང་གི་ཅིག་མཐོང་སྣང་འདྲ་ལྟ་སྣང་འདྲ་པོ་དེ་ལ་ཨ་ནི་མཁས་པའི་བགྲོ་གླེང་ཨ་ནི་མཁས་པའི་གླིང་ག་རེད་ཤག་ཟེར་དེ་འདྲའི་བཤད་སྲོལ་བྱུང་བ་རེད། དེ་འདྲ་བོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཁོང་ཚོ་ས་ཆ་སྐྱིད་རི་སྐྱིད་ཚད་ལ་ཚོགས་ཀྱི་ཡོད་རེད། མགྲོན་ཁང་ཡག་རི་ཡག་ཚད་གླ་གི་ཡོད་རེད། ཁ་ལག་ཡག་རི་ཡག་ཚད་ཕུལ་གྱི་ཡོད་རེད། ཨ་ནི་བགྲོ་གླེང་བྱས་ཚར་ནས་ཨ་ནི་ཡར་མར་ཨ་ནི་གནས་སྐོར་དང་འཆམ་འཆམ་དེ་འདྲའི་ཁྲིད་ཀྱི་ཡོད་རེད། དེ་བྱེད་དུས་ད་ཕལ་ཆེར་གླིང་ག་འགྲོ་བ་འདྲ་བོ་འདྲ་ཞིག་མཐོང་གི་ཡོད་སོང་ཙང་ཨ་ནི་མི་གིས་ཨ་ནི་མཁས་པའི་བགྲོ་གླེང་མཁས་པའི་གླིང་ག་རེད་ཟེར་འོ་དེ་འདྲའི་བཤད་སྲོལ་བྱུང་བ་རེད། རེད་དེ་ཡིན་ན་ཡང་ང་ཚོ་གདན་ས་ཁག་ལ་ད་བགྲོ་གླེང་ཨ་ནི་ཚུགས་པ་ནས་བཟུང་སྟེ་ད་བར་གྱི་བགྲོ་གླེང་འདི་ཚོ་སྤྱི་བཏང་གི་ད་བགྲོ་གླེང་བྱེད་སྟངས་དང་དངོས་གནས་མ་འདྲ་བ་ཆགས་པ་རེད། ད་དེ་ང་ཚོས་བྱས་པ་ཡིན་ན་མ་འགྲིག་པ་ཡོད་མ་རེད། དཔེར་ན་གདན་ས་ནང་ལ་གདན་ས་གྲྭ་ཚང་རང་གིས་འགྲོ་སོང་བཏང་ནས་གདན་ས་གྲྭ་ཚང་རང་གིས་གོ་སྒྲིག་བྱས་ནས་བགྲོ་གླེང་ཚོགས་པ་དེ་ཧ་ལམ་སྒོ་མང་གྲྭ་ཚང་དང་པོ་ཡིན་ཟེར་ནས་མི་འགྲིག་ཡ་ཡོད་མ་རེད། སྔ་མ་སེར་ཕྲེང་གི་བགྲོ་གླེང་ཐེངས་མ་གཉིས་ཚོགས་པའི་ནང་ད་བགྲོ་གླེང་དང་པོ་དེ་ཚོགས་པའི་སྐབས་ལ་ཡིན་ན་ཡང་ང་དེ་ལས་ཀ་བྱེད་ག་ཡོད་རེད། གཉིས་པ་དེ་ཚོགས་པའི་སྐབས་ལ་ཡིན་ན་དེ་ལས་ཀ་བྱེད་ག་ཡོད་རེད། བྱས་ཙང་ད་དེ་འདྲའི་གི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ང་ཚོས་གྲ་རྒྱས་ཐག་ཆོད་གྲ་སྒྲིག་ཡག་ཐག་ཆོད་བྱས་ཡོད་རེད། འོ་ད་ག་ནང་བཞིན་ཨ་ནི་མུ་མཐུད་ནས་ད་རྗེས་མ་གྲྭ་ཚང་གདན་ས་ག་པར་ཚོགས་པ་ཡིན་ན་དངོས་གནས་ཅིག་ཚགས་ཚུད་པོ་དང་དེའི་ཐོག་ལ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་ནས་གི་བགྲོ་གླེང་འདུག་སེ་ཚོགས་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་གང་ལྟར་ང་ཚོ་ཨ་ནི་བགྲོ་གླེང་འདི་ཨོ་ད་འཛམ་བུ་གླིང་འདིའི་ནང་ལ་ཤེས་ཡོན་ཡར་རྒྱས་འགྲོ་ཡ་གི་ཨ་ནི་ཐབས་ལམ་གཙོ་བོ་གཅིག་ལ་བརྩི་གི་ཡོད་རེད། བྱེ་བྲག་ཏུ་ད་ཅིག་བརྗོད་གཞི་དེ་མ་འདྲ་བ་མ་འདྲ་བ་བྱས་ནས་ཨ་ནི་ཚོགས་ཀྱི་ཡོད་རེད་མ་གཏོགས་གང་གས་ཀྱི་དམིགས་པ་དེ་ཨ་ནི་ཅིག་ཤེས་ཡོན་ཡར་རྒྱས་འགྲོ་ཡ། ཨོ་ད་ཅིག་སློབ་སྦྱོང་ཡར་རྒྱས་འགྲོ་ཡ། མི་གི་ཨ་ནི་ཨོ་ད་ཅིག་རྣམ་དཔྱོད་ཆེ་རུ་འགྲོ་ཡ། མཐོང་རྒྱ་ཆེ་རུ་འགྲོ་ཡ། ཨོ་ད་དེ་དམིགས་ཡུལ་གཙོ་བོ་བཟུང་གི་ཡོད་རེད། ཨོ་དེ་འདྲ་བཟུང་བ་ཡིན་སོང་ཙང་ཨ་ནི་རྩ་བའི་ཆ་ནས་ད་བགྲོ་གླེང་གི་ཐག་གཅོད་འདྲ་བོ་བྱས་ནས་ཚོགས་འདུ་འདྲ་བོ་ཚོགས་ནས་ད་དེ་ དེ་རིང་ཡིན་དང་མིན་གྱི་ཐག་གཅོད་བྱེད་དགོས་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཐག་གཅོད་ཡོང་ན་མ་ཡོང་ན་ཡང་ཨ་ནི་བགྲོ་གླེང་ཚོགས་མཁན་རྣམ་པ་ཚོ་གི་དགོངས་འཆར་གསུངས། བགྲོ་གླེང་ཚོགས་མཁན་རྣམ་པ་ཚོ་གི་ཨ་ནི་དེའི་ཐོག་ལ་ཨ་ནི་བརྗོད་གཞི་སྤེལ་རྩོམ་སྤེལ་འདུག་སེ་བྱས་པ་དེ་གིས་ཨ་ནི་མ་འོངས་པ་ན་ང་ཚོ་ཅིག་བགྲོ་གླེང་འདི་ཨ་ནི་ག་འདྲས་རེད་འདུག་འདི་ལྟ་མཁན་དང་འདི་ཚོ་གི་ཨ་ནི་ཅིག་བྱེད་ཡོང་དུས་དངོས་གནས་འོ་འདི་ཅིག་ཡག་པོ་འདུག་ག་བསམ་བསམ་འདྲ་བོ་གི་ད་ཅིག་ཡིད་ཆེས་སྐྱེ་ཡ་དེ་འདྲས་ཅིག་ཏན་ཏན་ང་ཚོས་འདུག་སེ་གནང་ཐུབ་ཡོད་རེད། དེ་འདྲས་ཡིན་སོང་ཙང་ཨ་ནི་རྩ་བའི་ཆ་ནས་བར་སྐབས་ནས་ད་བགྲོ་གླེང་ཚོགས་ཡ་དེ་ཨ་ནི་ནད་ཡམས་འདི་གི་རྐྱེན་པས་ད་དངོས་སུ་རུག་རུག་བྱས་ཏེ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་སོང་ཙང་ཨ་ནི་དྲ་ཐོག་ནས་ཚོགས་ཡ་དེ་ད་ཤུགས་ཆེན་པོ་ཆགས་པ་རེད། དེ་འདྲ་སོང་ང་ཚོས་ཨ་ནི་གྲྭ་ཚང་གི་ངོས་ནས་ད་ལྟ་ང་ཚོ་ད་རྒྱ་གཞུང་ཁག་གི་ད་བགྲོ་གླེང་ཚོགས་ཡ་དེ་ག་འདྲས་སེ་ང་ཚོ་ཅིག་འགོ་ཚུགས་པ་རེད་ཟེར་ཞུས་པ་ཡིན་ན། 2017-18བར་དུ་དེ་བ་ལ་རེད། ཨ་ནི་ཁྲི་ཐོག་སྒང་ལ་ང་ཚོས་ཨ་ནི་བགྲོ་གླེང་རྒྱ་ཆེན་པོ་ཅིག་གོ་སྒྲིག་ཞུས་པ་རེད། དེའི་རྗེས་དེ་ལ་ཅིག་དེའི་རྗེས་དེ་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་ཕེབས་ནས་ད་གཙོ་བོ་དབུ་ཕར་གྱི་ཨ་ནི་རྒྱ་གཞུང་འདི་གི་དེ་ད་ཅིག་གྲྭ་ཚང་སོ་སོ་གི་སློབ་ཚན་ནང་ལ་བཅུག་དགོས་ཀྱི་འདུག་གས། སློབ་ཁྲིད་གནང་དགོས་ཀྱི་འདུག་གས། གཞུང་མཚམས་ག་པར་བཞག་དགོས་ཀྱི་འདུག་ན་ད་དེ་ཅིག་ཡིན་གཅིག་མིན་གཅིག་ངེས་པར་དུ་གནང་དགོས་ཀྱི་འདུག་འོ་དེ་ཡིན་ནས་སྐྱབས་མགོན་རིན་པོ་ཆེ་གིས་འདིའི་ཐོག་ལ་བཀའ་ནན་པོ་ཞེ་པོ་གནང་གི་འདུག་བྱས་ཙང་ཡིན་ནས་རྒྱ་གཞུང་འདི་གི་ཅིག་གཙོ་བོ་ལྟ་ཡ་གི་ད་ང་ཚོ་ལུགས་སྲོལ་ཟེར་ན་མི་འདུག་སྒྲིག་གཞི་ཟེར་ན་མི་འདུག་དེ་བཞག་དགོས་ཀྱི་འདུག་གསུངས་བྱས་ཁྲི་རིན་པོ་ཆེ་བཀའ་གནང་ཡོད་འདུག་འོ་ད་སྐབས་དེ་དུས་ད་སྤྱི་ཐོག་ནས་ང་ཚོ་འདི་བྱེད་ཟེར་ཡ་དེ་གཏན་འབེབས་བྱུང་ཡོད་མ་རེད། དེ་བྱུང་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་རེད། དེ་ཡིན་ནའི་ད་གྲོས་ཆོད་ནང་ཐག་གཅོད་འདྲ་བོ་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། བྱས་ཙང་རྒྱ་གཞུང་འདི་གི་དེ་གཙོ་བོ་དབུ་ཕར་གྱི་རྒྱ་གཞུང་འདི་གི་དེ་ཨ་ནི་ཅིག་གྲྭ་ཚང་སོ་སོ་གི་འཛིན་གྲྭ་ག་པ་ལ་ཨ་ནི་ཡག་གི་འདུག་ན་ག་འདྲས་སེ་ད་ཐབས་ཤེས་བཏང་ཐུབ་ཀྱི་འདུག་ན་ཨ་ནི་འདི་བྱེད་རོགས་གནང་ཟེར་བྱེད་དགོས་ཀྱི་ཡོད་ཟེར་ད་གྲོས་ཆོད་འདི་བྱུང་བ་རེད། དེ་བྱུང་བའི་གཞིར་བཟུང་གིས་ང་རང་ཚོ་གྲྭ་ཚང་གི་ཁོངས་ནས་དཔེ་ཁྲིད་དགེ་རྒན་རྣམ་པ་ཨ་ནི་ཚོགས་འདུ་ཚོགས་ནས་ད་སྐབས་དེ་དུས་ཨ་ནི་ང་ཚོ་ཅིག་རྩ་བའི་ང་ཚོའི་ཨ་ནི་དཔེར་ན་རིགས་འདྲ་བོ་ཡིན་ན་རིགས་འདྲ་བོ་ལྟ་བའི་ཁ་ཐུག་དེ་ལ་མདོ་སྡེ་རྒྱན་དང་ཨ་ནི་རྒྱུད་བླ་མ་གི་སྐོར་དེ་ཚོ་ལྟ་ཡ་དང་ད་ག་ནང་བཞིན་ང་ཚོ་ཅིག་དབུ་མ་དེ་ཚོའི་ནང་ལ་ཡ་ཅིག་རྩ་བ་ཤེས་རབ་དང་དེ་ཚོ་མཉམ་དུ་འགྲོ་ཡ་ཏོག་ཏོག་ཙམ་འགྲོ་གི་ཡོད་རེད། དེ་ཡིན་ནའི་ད་དེ་ཁོ་རང་རང་ལ་གཞི་འདྲ་བོ་ཚུགས་ནས་ཀྱི་འགྲོ་ཡ་དེ་ཆ་ཚང་ཅིག་འགྲོ་ཐུབ་ཀྱི་མི་འདུག་འོ་དེ་ཡིན་སོང་ཙང་ང་ཚོ་ད་གཙོ་བོ་དཔེ་ཁྲིད་དགེ་རྒན་རྣམ་པ་དང་ཨ་ནི་དགེ་བཤེས་ལྷ་རམས་པ་རྣམ་པ་ཅིག་གཙོ་བོར་གྱུར་པའི་དེའི་ཐོག་ལ་བགྲོ་གླེང་ཨ་ནི་ཅིག་ཚོགས་ན་ཡག་པོ་འདུག་ཟེར་བྱས། འོ་ད་བགྲོ་གླེང་ཚོགས་ཡག་གི་དུས་ཚོད་དེ་ཡང་རྩ་བའི་བྱས་ན་ང་ཚོ་དེ་དུས་ག་རེ་བཀའ་མོལ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཐུག་ཆོས་གྲྭ་ཚར་བྱས་ཨ་ནི་ཡ་ཆོས་ཆེན་པོ་མ་ཚོགས་པའི་བར་དུ་དེ་ལ་ད་ཐུག་རྒྱག་མཁན་ཚོ་ཅིག་ཡང་མ་ལིང་ག་འདྲ་བོ་དང་དེ་འདྲའི་འདྲ་བོ་བྱས་ནས་ཀྱི་བསྡད་ཀྱི་འདུག་བྱས་ཙང་དེ་ནས་བཟུང་དེ་ཁ་ཐུག་དེ་ལ་ཨ་ནི་དཔེ་ཁྲིད་དགེ་རྒན་ཚོ་གི་ཏོག་ཙམ་དུས་ཚོད་སྟོང་པ་འདུག་ཡིན་ཙང་ཨ་ནི་དེ་ཁ་ཐུག་དེ་ལ་ཚོགས་ན་ཟེར་བྱས། འོ་ད་དུས་ཚོད་དེ་འདྲས་ཅིག་གཏན་འབེབས་བྱས་ནས་དང་པོའི་ཆ་ལ་ཨ་ནི་དབུ་མ་རྒྱན་གྱི་རྩ་འགྲེལ་གྱི་སྐོར་དེ་ལ་ཨ་ནི་བགྲོ་གླེང་ཚོགས་པ་རེད། 2018ཀྱི་ལོ་ལ། ཨ་ནི་2019འི་ལོ་ལ་ཨ་ནི་དབུ་མ་བཞི་བརྒྱ་པ་གི་ཨ་ནི་ཐོག་ལ་བགྲོ་གླེང་འདུག་སེ་བྱས་ཡོད་རེད། ད་ཟླ་ཉིན་ད་ནད་ཡམས་དེའི་རྐྱེན་གྱིས་དམིགས་བསལ་གྱི་ཚོགས་ཐུབ་ཡོད་མ་རེད། རེད། དེ་ཡིན་ནའི་ད་ད་ལོ་ཨ་ནི་ང་ཚོ་ཅིག་ཁ་སང་རྒྱུགས་སྤྲོད་ཚོགས་ཆུང་ནང་བཀའ་མོལ་བྱུང་ནས་ད་ངེས་པར་དུ་ཚོགས་དགོས། ཨ་ནི་ཚོགས་ཡ་དེ་ཡང་ད་མཉམ་རུབ་བྱས་ནས་ཚོགས་མ་ཐུབ་ན་ཡང་དྲ་ཐོག་ནང་ཡང་ནས་ཚོགས་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་བྱས། འོ་དེ་བྱེད་དུས་ད་ནི་བརྗོད་བྱ་དེ་ད་དབུ་མ་གི་སྐོར་ལ་ཐེངས་མ་གཉིས་ཙམ་ཅིག་ད་ཚོགས་ཚར་ཤག་དེ་ཡིན་སོང་ཙང་ད་ད་ལོ་དེ་རྒྱུད་བླ་མའི་སྐོར་དེ་ལ་ཡང་ནས་ཅིག་ཚོགས་ན། ཡང་ན་མདོ་སྡེ་རྒྱན་སྐོར་ལ་ཅིག་བྱས་ན་ཟེར་དུས་ད་རྒྱུད་བླ་མ་དེ་ཚོགས་རྒྱུ་འདྲ་བོ་བྱས་ནས་ནས་ཐུགས་གཏན་དུ་འཁེལ་བ་རེད། དེ་ཡང་དེ་ནས་ད་ཅིག་མཉམ་དུ་ཚོགས་ཐུབ་ན་མཉམ་དུ། མཉམ་དུ་ཚོགས་མ་ཐུབ་ན་ད་ཅིག་ལྟ་གི་ལྟ་གི་འདྲ་བོ་བྱས་ནས། ད་ཁ་སང་ང་ཚོ་ངོས་ནས་བྱས་ན་ཐུག་དེ་ཚར་ནས་དེ་བར་དུ་དེ་བྱེད་དགོས་ཀྱི་ཡོད་རེད་དེ། ད་དེ་ཏོག་ཙམ་ཅིག་དུས་ཚོད་ཡག་འགྲོ་འགྲོ་ནས་ཅིག་མཉམ་རུབ་འདྲ་བོ་བྱས་ནས་ཚོགས་ཐུབ་ན་བསམ་ནས་སྒུག་པ་རེད། ཡིན་ནའི་ད་ད་ལྟའི་ཆ་ལ་དེ་ཏོག་ཙམ་ཡོང་ཐུབ་ཀྱི་མི་འདུག་དེ་མིན་སོང་ན་དྲ་ཐོག་ནས་ཚོགས་བཞག་ན་ཟེར་ནས་ད་ཁ་སང་འདུག་སེ་བཀའ་མོལ་ཞུས་ཡོད་རེད། རྩ་བའི་དྲ་ཐོག་ནས་ཚོགས་དགོས་ཡ་དེ་ལ་ཨ་ནི་ད་དགོས་པ་འདྲ་བོ་ཅིག་ཨ་ནི་གཉིས་འདྲ་བོ་ཞིག་མཐོང་གི་ཡོད། གཅིག་ཨ་ནི་ང་ཚོ་མ་འོངས་པ་ན་ཡིན་པ་ཡིན་ན་ཡང་ཨ་ནི་ད་ཅིག་གདན་ས་གསུམ་རེད། ཨ་ནི་ད་ག་ནང་བཞིན་རྒྱུད་གྲྭ་རྣམ་གཉིས་རེད། འོ་ད་ཅིག་དེ་འདྲའི་གི་དཔེ་ཁྲིད་དགེ་རྒན་རྣམ་པ་དང་ཨ་ནི་ཅིག་མཁས་དབང་རྣམ་པ་དེ་འདྲའི་ཡང་ཅིག་བགྲོ་གླེང་ཚོགས་པ་ཡིན་ན་ཡང་ད་དྲ་ཐོག་ནས་ཚོགས་ཡ་དེ་གཙོ་བོ་ཆགས་ས་རེད། དེ་ཡིན་སོང་ཙང་ཨ་ནི་ང་ཚོ་དཔེ་ཁྲིད་དགེ་རྒན་དང་ཨ་ནི་ཅིག་དགེ་བཤེས་རྣམ་པ་ཚོ་གང་ག་ལོ་ང་ཚོ་ཅིག་དྲ་ཐོག་གི་ཉམས་མྱོང་ཚོགས་ཡ་གི་ད་ཉམས་མྱོང་འདྲ་པོ་ཅིག་བསགས་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་གི་ཆ་ནས་ཨ་ནི་ཅིག་ཞུས་པ་རེད། གཉིས་ནས་ནི་ད་ད་ལྟའི་ནད་ཡམས་འདི་དང་འབྲེལ་ནས་ཡང་ཅིག་མང་པོ་མཉམ་དུ་ཚོགས་བསྡད་ན་དཀའ་ངལ་དེ་འདྲ་འཕྲད་པ་ཡིན་ན། ད་ཡང་འདི་བྱས་ནས་དཀའ་ངལ་འདི་འཕྲད་པ་རེད་ཟེར་ཡོང་དུས་ནད་ཡམས་འདི་གི་རྐྱེན་གྱིས་ཨ་ནི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར་ནས་ཀྱི་ དེའི་ཆ་ནས་ཨ་ནི་ང་ཚོ་ཅིག་དྲ་ཐོག་ནས་ཚོགས་ཡག་འདུག་སེ་དགོངས་པ་བཞེས་པ་རེད། ཨོ་དེ་འདྲ་ཡིན་སོང་ཙང་། དེ་རིང་དེ་ད་དཔེ་ཁྲིད་དགེ་རྒན་དང་སློབ་གྲྭ་དགེ་རྒན་རྣམ་པ་རེད། ད་ག་ནང་བཞིན་དགེ་བཤེས་ལྷ་རམས་པ་རྣམ་པ་ཚང་མ་འདུག་སེ་མཉམ་ཞུགས་གནང་ཡོད་རེད། ཨ་ནི་དམིགས་ཡུལ་གཅིག་དེ་ང་ཚོ་ག་རེ་བཟུང་དགོས་རེད་ཟེར་ལབ་པ་ཡིན་ན། གཙོ་ཆེ་ད་ལོ་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཚོ་ལ་རེད། ད་ཟླ་ཉིན་སྔ་མ་ནས་འགོ་ཚུགས་པ་རེད། ཨ་ནི་གཙོ་བོ་ཕར་ཕྱིན་གྱི་ཕྱོགས་ལ་བྱམས་ཆོས་ཕྱི་མ་དེ་ཚོ་དང་། ཨ་ནི་ཅིག་དབུ་མ་གི་ཕྱོགས་ལ་རྩ་བ་ཤེས་རབ་དང་དེ་ཚོ་ང་ཚོ་སློབ་ཚན་ནང་ལ་འགྲོ་བསྡད་པ་རེད། དེ་འདྲ་ཡིན་སོང་ཙང་ཨ་ནི་ཕར་ཕྱིན་གྱི་གཞུང་འདི་ཚོའི་ནང་ནས་ད་མདོ་སྡེ་རྒྱན་དང་ད་རྒྱུད་བླ་མ་གང་རུང་ཅིག་ཚོགས་པ་ཡིན་ན། དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཁོ་རང་ཚོ་ལ་ཡིན་ན་ཡང་ཨ་ནི་ཅིག་ཐུགས་ཕན་གསོས་པ་དང་། ཁོ་རང་ཚོ་ཡིན་པ་ཡིན་ན་དེ་གི་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གི་འགྲེལ་བཤད་རྒྱབ་སྟངས་འདི་ལ་བརྟེན་ནས་སོ་སོ་གི་ཅིག་ཡང་རྣམ་དཔྱོད་བེད་སྤྱོད་བཏང་ཐུབ་ཡ། མདོར་བསྡུ་ན་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཡང་ཕན་ཐོགས་ཡ་གི་ཨོ་དེ་འདྲའི་དགོངས་པ་བཞེས་པ་རེད། དེ་བཞེས་ཡོང་དུས་ཨ་ནི་དེ་རིང་འདི་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་གྱི་ད་ལྷ་རམས་པ་འདི་གི་འདི་བསྐང་བྱས་ནས་ཕེབས་རོགས་གནང་ཟེར་ཞུས་བྱས་འདུག་སེ་རེད་ཡོད་རེད། ད་ཡིན་ན་དེ་རིང་ང་ཚོ་དྲ་ཐོག་ནས་ཚོགས་པ་མ་གཏོགས་ཐད་གཏོང་ཞུ་གི་ཡོད་མ་རེད། ཐད་གཏོང་མི་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་རྩ་བའི་ང་ཚོ་ད་ལྟ་འདི་བ་ལ་དྲ་རྒྱ་དེ་ཡག་པོ་རང་མེད་དུས། ཡང་ཐད་གཏོང་ཞུ་བ་ཡིན་ན་ཨ་ནི་ཕྱི་ལོགས་ཀྱི་མི་གིས་ཅིག་དོན་གཉེར་ཆེན་པོ་བྱས་ནས་ཉན་བསྡད་ཡོད་པ་ཅིག་ལ། ཡང་ང་ཚོ་དེ་ཅིག་ཡོང་ལ་མ་ཡོང་ལ་གོ་ལ་མ་གོ་ལ་དེ་འདྲ་འདྲ་པོ་ཆགས་པ་ཡིན་ན་ཡང་ཁོ་རང་ཚོ་དུས་ཚོད་འཕྲོ་བརླག་འདྲ་པོ་ཆགས་ས་རེད། དེ་འདྲ་ཡིན་སོང་ཙང་ཡང་དངོས་གནས་ཐུགས་སྣང་ཡོད་མཁན་དོན་གཉེར་ཡོད་མཁན་ཡིན་པ་ན་ང་ཚོ་དེ་སྒྲ་འཇུག་བྱེད་ཀྱི་ཡོད་རེད། སྒྲ་འཇུག་བྱས་བཞག་རྒྱུ་དེ་རྗེས་མ་ཕ་གིའི་སྒང་ལ་བཞག་པ་ཡིན་ན། ཡུ་ཊུབ་དང་དེ་འདྲའི་ཐོག་ལ་བཞག་པ་ཡིན་ན་ཨ་ནི་གསན་ཐུབ་ཡ་དེ་ཏན་ཏན་ཡོད་རེད། ཨོ་དེ་འདྲ་ཡིན་སོང་ཙང་། ད་ངས་དེ་རིང་དེ་ཞུ་ཡ་གཙོ་བོ་དེ་ང་ཚོ་གྲྭ་ཚང་གི་ཨ་ནི་རྒྱ་གཞུང་གི་ཐོག་ལ་བགྲོ་གླེང་ཚོགས་དགོས་ཡ་གི་ད་དམིགས་ཡུལ་དགོས་པ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་འདྲའི་འོག་ནས་ཆགས་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ཁྱིམ་པ་དེ་ཚོ་དང་མི་སྐྱ་དེ་ཚོ་དང་སློབ་གྲྭའི་སྤུ་གུ་དེ་ཚོ་དང་ཁོང་ཚོ་ལ་བཀའ་སློབ་གནང་དུས་ཙམ་པ་ཨ་ནི་རྒྱ་གཞུང་དང་འདི་གི་དེ་སློབ་དེབ་ཀྱི་ཚུལ་དུ་ཨ་ནི་བེད་སྤྱོད་བྱེད་དགོས་རེད་ད་ཟེར་བཀའ་གནང་གི་ཡོད་ཙང་། ང་ཚོ་གཞུང་ཆེན་མོ་ལྟ་མཁན་ཅིག་གིས་ཨ་ནི་རྒྱ་གཞུང་དང་འདི་གི་དེ་ལ་ཁྱོན་ནས་རྒྱུས་མེད་པ་འདྲ་བོ་ཅིག་ལྷག་བསྡད་པ་ཡིན་ན་དེ་ཡག་པོ་ཁྱོན་ནས་མེད་པ་རེད། དེ་འདྲ་ཡིན་སོང་ཙང་འདི་གི་དེ་ཨ་ནི་གཞི་ལ་བཞག་ནས་ཨ་ནི་ད་ལྟ་ང་ཚོ་ད་ནམ་རྒྱུན་དབུ་ཕར་གྱི་བགྲོ་གླེང་ཚོགས་ཡ་དེ་གཙོ་བོ་ཡིག་ཆ་རེད། འོ་ད་ག་ནང་བཞིན་སྔགས་ཀྱི་བགྲོ་གླེང་ཚོགས་ཡ་དེ་ཡིན་པ་ཡིན་ན་ཁོ་རང་གཞུང་གི་ད་སློབ་ཚན་དེ་གཏན་འབེབས་ཡོད་རེད། ད་དེ་ནས་ད་ལྟ་གི་ད་བགྲོ་གླེང་དེ་གཙོ་བོ་རྒྱ་གཞུང་རང་བྱས། ད་མ་འོངས་པ་ནས་ཚོགས་པ་ཡིན་ན་རྩ་བ་རང་དེ་ནི་བརྗོད་གཞི་བྱས་ནས་དེའི་ཐོག་ནས་ཡང་དཀའ་གནད་དེ་འདྲ་ལ་དོགས་གཅོད་གནང་ཡ་ཡོད་རེད་ལ། ད་ལྟ་གཙོ་བོ་དེ་ང་ཚོ་ཆ་ཚང་ཅིག་མ་ཚིག་འགྲེལ་འགྲོ་ཡ་ཅིག་ད་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གི་རྐང་དེ་ལ་མ་ཚིག་འགྲེལ་སྐྱོན་བཞག་པ་དེ་ལ་ཨ་ནི་འོག་གི་སློབ་གཉེར་བ་དེ་གི་དེ་མུ་མཐུད་ནས་མ་ཡང་ཉན་པ་ཡིན་ན་བློ་སྐྱེད་རག་ཡ་ཡོད་པ། ད་འདི་ང་ཚོ་དམིགས་ཡུལ་གཙོ་བོ་བཟུང་དགོས་རེད། དེ་འདྲ་ཡིན་སོང་ཙང་འགྲེལ་བཤད་གནང་མཁན་རྣམ་པ་ཚོ་གིས་ཨ་ནི་རྩ་བའི་ཨ་ནི་དཀའ་གནད་དེ་འདྲ་ལ་དོགས་གཅོད་གནང་དགོས་ཡ་དེ་གལ་ཆེན་པོ་རེད་ལ། ཨ་ནི་མང་ཆེ་བ་དེ་དེ་མ་ཨ་ནི་ཚིག་དེ་གི་ད་དངོས་བསྟན་ཤུགས་བསྟན་འོ་ད་དེ་གི་སྦས་དོན་དེ་འདྲ་ག་འདྲ་ཡོད་པ་ཡིན་ན་དེ་གི་དེ་ཨ་ནི་ཅིག་ཚུར་བཏོན་ནས་འགྲེལ་བཤད་གནང་ཡ་དེ་གཙོ་བོ་གནང་རོགས་གནང་ཟེར་འོ་དེ་ཞུ་ཡ་དེ་ཡིན། ད་གཉིས་ནས་ཅིག་སྤྱིར་བཏང་ནས་ད་རྒྱུད་བླ་མའི་གི་སྐོར་ལ་ཅིག་བཤད་དགོས་ཀྱི་རེད་དེ། ད་དེ་འོག་ནས་མར་འགྲེལ་བཤད་གནང་མཁན་རྣམ་པ་ཚོ་གནང་གི་རེད། གལ་ཆེ་ཤོས་དེ་ད་ལྟ་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལ་རྒྱུད་བླ་མ་དང་འབྲེལ་བའི་སྐད་ཆ་ག་རེ་ཡོད་རེད། དེ་དེ་ཨ་ནི་ཅིག་ཧྲོབ་ཙམ་ཅིག་མཁྱེན་པ་ཡིན་ན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་རྩ་བའི་ཨ་ནི་ད་ང་ཚོ་དེང་སང་འཛམ་བུ་གླིང་འདིའི་ནང་ལ་སྐད་རིགས་མང་པོ་ཡོད་པའི་ནང་ན་ཨ་ནི་རྒྱུད་བླ་མ་སྐད་ཡིག་གཞན་གྱི་ཐོག་ལ་བསྒྱུར་བཞག་པ་ད་ཅིག་ཆེ་ཤོས་དེ་དབྱིན་ཇི་དང་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་དེ་ཤུགས་ཆེན་པོ་རེད། བྱས་ཙང་དེ་ཚོ་གི་ཨ་ནི་རྗེས་འཇུག་པ་ཚོ་གི་ཅིག་བསམ་ཚུལ་དང་བཤད་སྟངས་ཅིག་ཡིན་པས་ན་རྒྱུད་བླ་མ་དེ་ཕལ་ཆེར་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ཨ་ཡིན་མ་ཡིན་ཟེར་ཡ་གི་དོགས་པ་བྱེད་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་ཡང་ཅིག་རྗེ་བཙུན་བླ་མ་ཁ་ཚ་རྒྱུད་བླ་མ་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ཡིན་པ་ཡིན་ན་ཡང་འཕགས་པ་ཐོགས་མེད་ལ་དེ་ནི་མངོན་རྟོགས་རྒྱན་གསུངས་པའི་སྐབས་དེ་དུས་ནས་ཅིག་གཞུང་ཆ་ཚང་རྒྱུད་བླ་མ་བྱམས་ཆོས་སྡེ་ལྔ་དེ་ཆ་ཚང་གསུངས་པ་ཨ་ཡིན་མ་ཡིན། ཡང་དེ་འདྲའི་རྒྱུད་བླ་མ་དེ་དེའི་རྗེས་དེ་བ་ཅིག་ནས་བྱུང་ཤག་ཟེར་ནས་ཀྱི་དེ་འདྲའི་དོགས་པ་གནང་མཁན་མང་པོ་ཡོང་གི་ཡོད་རེད། བྱས་ཙང་འདི་ཁོ་སྤྱི་ཚོགས་ནང་ལ་སྐད་ཆ་དེ་འདྲ་ཅིག་ཡོད་པ་དེ་ང་ཚོས་ཅིག་གོ་དགོས་ཡ་དེ་གལ་ཆེན་པོ་རེད། གོ་ཡོད་མ་ཚད་སོ་སོ་དེ་ཐོག་ལ་དཔྱད་པ་ཅིག་ཕྱིན་ནས་ཨ་ནི་དེ་འདྲ་དེ་འདྲ་ཡོད་རེད་དེ་དེ་འདི་འདུག་སེ་རེད་ཟེར་ནས་ཀྱི་ཅིག་ཡང་རང་ལུགས་ཀྱི་ཅིག་ལངས་ཕྱོགས་བརྟན་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་ཆགས་དགོས་རེད། དེ་ལངས་ཕྱོགས་བརྟན་པོ་ཅིག་མེད་དུས་མི་གིས་ཅིག་ལབ་དུས་ཨོ་དེ་མེད་འགྲོ་ཟེར་ནས་ཕར་རྒྱུག་གཞན་པ་ཅིག་གིས་ཅིག་ལབ་དུས་ཨ་དེ་མེད་འགྲོ་ཟེར་ནས་ཕར་རྒྱུག་དེ་བྱས་ན་སོ་སོ་གིས་ནི་ཅིག་རང་ལུགས་དེ་ཀུན་བཏགས་རིན་པོ་ཆེ་ནས་མ་སོང་ན་རང་ལུགས་གཏད་སོ་ཡོད་པར་གྱིས་ཤིག་གསུངས་པ་ནང་བཞིན་གྱི་རང་ལུགས་དེ་ཨ་ནི་ཆ་བཞག་འདུ་བྱ་མེད་པ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་སོང་ཙང་འདི་གི་དེ་ཐོག་ལ་ཨ་ནི་མཁྱེན་དགོས་པ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ནང་བཞིན་ཨ་ནི་ཅིག་རྒྱུད་བླ་མ་གི་ད་འགྲེལ་པའི་གི་ཆ་ནས་ཅིག་ག་འདྲ་ག་འདྲ་ཡོད་པ་དང་ཨ་ནི་ཅིག་ང་ཚོ་རྒྱ་གར་གྱི་ད་ཅིག་རྒྱ་གཞུང་གི་ནང་ལ་ད་རྒྱུད་བླ་ཐོགས་འགྲེལ་དེ་མ་གཏོགས་ཕལ་ཆེར་ཅིག་རག་གི་མེད་པ་ད་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་བོད་ཀྱི་མཁས་པ་ཚོ་མང་པོ་གིས་དེ་འགྲེལ་བཤད་ ཡོད་བསྡད་པ། ཨོ་ད་ག་འདྲ་ཞིག་ང་ཚོ་དགེ་ལུགས་ཀྱི་ཕྱོགས་ལ་ཡིན་པས་ནས་ད་རྒྱུད་བླ་མའི་སྐོར་ལ་འགྲེལ་བ་ག་འདྲ་ག་འདྲ་ཡོད་པ། ཨོ་དེ་དེ་ཅིག་ང་ཚོ་ཅིག་ཁྲོབ་ཚོ་མ་འདས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་བོད་ཀྱི་འགྲེལ་པ་ཚོ་དང་ཨ་ནི་དགེ་ལུགས་ཀྱི་ཕྱོགས་ཀྱི་མཁས་པ་ཚོ་ཡིན་པ་ཡིན་ན་ཡང་ད་རྒྱུད་བླ་མའི་གི་འགྲེལ་བ་རྒྱབ་སྟངས་ཕལ་ཆེར་དཔེ་མ་འདྲ་བ་ཆེན་པོ་རེད། ལྷག་དོན་དུ་ད་ཅིག་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ངོས་འཛིན་ཡོང་དུས་ཙམ་པ་ཨ་ནི་ཅིག་མ་འདྲ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཨ་ནི། ང་ཚོས་ཀྱི་ཅིག་འགྲེལ་བཤད་ཅིག་བརྒྱབ་དུས་ཁོ་ཚོས་ཚུར་བལྟས་ན་ཧ་ལམ་རྒྱུད་བླ་མ་གི་ཁྱོན་ནས་དོན་དག་འདྲ་པོ་ཟུར་ལ་འགྲོ་གི་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་འདྲའི་ཡིན་སོང་ཙང་དེ་འདྲའི་གི་ཅིག་འགྲེལ་བཤད་བརྒྱབ་པའི་སྐབས་དེ་ལ་ཡང་འདོད་པ་ཁ་ཤས་ཅིག་བཤད་ནས་ཨ་ནི་ང་ཚོ་གི་ད་དགེ་ལུགས་ཀྱི་ཕྱོགས་ན་འདུག་སེ་བཤད་ཀྱི་ཡོད་རེད་ཟེར་ནས་འབུར་དུ་ཐོན་པའི་གི་ནས་བཤད་ཚུལ་དེ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ཕྱི་རྒྱལ་གྱི་ཆོས་ཚོགས་ཁག་ལ་ཡིན་པ་ཡིན་ན་ཡང་རྒྱུད་བླ་མ་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། རྒྱུད་བླ་མའི་ཐོག་ལ་ཨ་ནི་ཅིག་འགྲེལ་བཤད་གནང་ཡ་དང་རྒྱུད་བླ་མའི་ཐོག་ལ་ཨ་ནི་ཁོང་ཚོ་སློབ་ཁྲིད་བྱེད་ཡ་དང་དེ་འདྲའི་ཤུགས་ཆེན་པོ་རེད། ག་ཚོད་ང་ཚོ་གདན་ས་ནང་ལ་མངོན་རྟོགས་རྒྱན་འདི་ཅིག་སྐད་ཆེན་པོ་བརྩི་བ་དེ་ཚོས་ཅིག་ཕྱི་རྒྱལ་ཁག་ལ་མངོན་རྟོགས་རྒྱན་འདི་དེ་འདྲའི་ཆོས་ཚོགས་དེ་འདྲ་ལ་སློབ་ཚན་ལ་ཡོད་དེ་ངས་ཉུང་ཉུང་རེད། རྒྱུད་བླ་མ་དང་མདོ་སྡེ་རྒྱན་དེ་ཚོ་ཨ་ནི་ཆོས་ཚོགས་ཀྱི་སློབ་ཚོགས་ཁང་ལ་ཡང་ག་ས་ཆོས་ཚོགས་ཁག་གི་དེ་སློབ་ཚན་ལ་ཡོད་པ་དེ་ཤུགས་ཆེན་པོ་རེད། དེ་འདྲ་ཡིན་པའི་ཆ་ནས་ང་རང་ཚོ་ཅིག་གྲྭ་ཚང་གི་འཁྲབ་སྟོན་ལ་ཕེབས་མཁན་དགེ་བཤེས་རྣམ་པ་ཚོ་ཡིན་པ་ཡིན་ནའི་དེ་གི་དེ་སྐོར་ལ་ཏོག་ཙམ་ཧྲོབ་ཙམ་མཁྱེན་ནས་བསྡད་པ་ཡིན་ན་ཨ་ནི་མ་ཕྱི་ལོགས་ཁག་ལ་འགྲོ་དུས་ཙམ་པ་ཅིག་ཨ་ནི་མི་དང་མཉམ་དུ་སྐད་ཆ་བཤད་དགོས་ཡིན་ན་རེད། བཀའ་འདྲི་འདྲ་གནང་བ་ཡིན་ན་དེ་གི་དེ་ཐོག་ལ་ཡིན་ན་ཨ་ནི་ཕལ་ཆེར་གསལ་པོ་ཆགས་ཀྱི་རེད་བསམ་གྱི། འོ་ད་དམིགས་ཡུལ་དེ་འདྲ་འདྲ་བོ་ཞིག་བཟུང་ནས་ང་ཚོ་དེ་ལན་གྱི་སློབ་ཚན་དེ་ཨ་ནི་རྒྱུད་བླ་མ་འདུག་སེ་གཏན་འབེབས་ཞུས་པ་རེད། ཨོ་དེ་གི་ད་བརྗོད་གཞི་གི་ཆ་ནས་ཨ་ནི་ནམ་རྒྱུན་ང་ཚོ་ཅིག་དཀའ་གནད་བྱེ་བྲག་པ་དེ་འདྲ་ལ་ཅིག་དོགས་པ་བྱས་ཏེ་གཙོ་བོ་མ་ཡིན་པ་ང་ཚོ་མར་བཀྲམ་ཡ་དེ་ནམ་རྒྱུན་བྱམས་ཆོས་དང་རིགས་ཚོགས་ཀྱི་སྐབས་ལ་ཨ་ནི་རྩ་བ་བྱས་དེ་ལ་ཨ་ནི་རྒྱུད་བླ་ལྟ་ཁྲིད་ཀྱི་ཕལ་ཆེར་ས་བཅད་དེ་གཞི་བཟུང་བྱས་ནས་ས་བཅད་བསྒྲིགས་བཞག་པ་ཅིག་ཡོད་རེད། དེའི་དེ་ང་ཚོ་ཕར་བཀྲམ་ནས་ཨ་ནི་དེ་གི་དེ་ཐོག་ནས་ཨ་ནི་འདུག་སེ་འགྲེལ་བཤད་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུས་ཡོད་རེད། གཙོ་བོ་ད་ལྟ་ཨ་ནི་འགྲེལ་བཤད་གནང་མཁན་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ལ་ཞུ་ཡ་ལ་གཅིག་བྱས་ན་ད་ལྟ་ས་བཅད་འདི་ཚོའི་ནང་ལ་ཡང་གཅིག་རྩ་བ་དང་ཏག་ཏག་ཐོབ་མ་ཐུབ་པ་དེ་འདྲ་གཅིག་ཡོད་སྲིད་ཀྱི་རེད། ང་ཡི་ཟེར་ལབ་ན་ད་འདི་སྔ་མ་ངས་འདི་བསྒྲིགས་ནས་འདི་ཞུ་དག་དང་ཡང་གཅིག་ཁྱོན་ནས་ཅང་བྱུང་ཡོད་མ་རེད། ཡང་ས་བཅད་ཁ་ཤས་ང་ཚོ་རྒྱུད་བླ་ལྟ་ཁྲིད་ཀྱི་ནང་ལ་རྒྱས་པོ་ཡོད་པ་དེ་སྐོང་བཞག་པ་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ཡང་འདི་གི་དེ་ཐོག་ལ་འདི་འདུག་ཟེར་དེ་ཞིག་གི་ཡང་ཅིག་གཟིགས་སྣང་འདི་ཨ་ནི་ཕྱིས་སུ་ཚུར་འབྲེལ་བ་ཅིག་གནང་ནས་འདི་ནང་ན་ཨ་ནི་བྱམས་ཆོས་དང་རིགས་ཚོགས་ཀྱི་འདི་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད་སོང་ཙང་འདི་ལ་ཡང་རྒྱུ་ཨ་ནི་ཅིག་ཆོས་བསྒྱུར་བྱས་ལ་ཕན་ཐོགས་ཡོང་ས་རེད། འོ་འདི་ཞུ་ཡ་ཡིན། ད་ངས་མང་པོ་ཞུ་མི་དགོས་པའི་ཐོག་ནས་ཨ་ནི་གལ་ཆེ་ཤོས་དེ་རིང་གི་ཨ་ནི་བགྲོ་གླེང་གནང་མཁན་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གིས་ཡུན་རིང་པོའི་ཐོག་ལ་ཐུགས་འགན་བཞེས་ཡོད་རེད། དེའི་ཐོག་ལ་ཨ་ནི་གསན་སྦྱོང་གནང་མཁན་ད་གཙོ་བོ་ལྷ་རམས་འཛིན་གྲྭ་གཉིས་རེད། ད་ག་ནང་བཞིན་ནི་དགེ་བཤེས་གཞན་པ་རྣམ་པ་ཚོ་ཡིན་ན་དེ་ཨ་ནི་དཔེ་དོ་སྣང་ཆེན་པོའི་ཐོག་ནས་འདུག་སེ་གསན་རྒྱུ་དང་ཨ་ནི་གསན་པ་ཙམ་མ་ཟད་དེ་ཐོག་ལ་ཨ་ནི་དྲི་བ་དྲིས་ལན་བྱེད་ཡག་གི་དུས་ཚོད་བཞག་ཡོད་རེད། དེ་ཡིན་སོང་ཙང་དྲི་བ་དྲིས་ལན་བྱེད་ཡག་གི་དུས་ཚོད་དེ་ལ་ཨ་ནི་དྲི་བ་དྲིས་ལན་བྱེད་དུས་ད་ལྟ་ཁོ་རང་ཛུམ་གྱི་ཚོགས་འདུ་གི་འགྲོ་སྟངས་བྱས་ན་དེ་ལག་པ་ལངས་ས་ཅིག་ཡོད་རེད། དེ་ལངས་པ་ཡིན་ནའི་འགྲིག་གི་རེད། དེ་མེད་ན་ཨ་ནི་ཁ་ཐུག་སྒྲ་དེ་ཁ་ཕྱེ་ནས་ཨ་ནི་ང་དྲི་བ་བཏང་ཆོག་པ་ཟེར་ནས་འདུག་བྱས་ནས་ཨ་ནི་གོ་སྐབས་ཕུལ་གི་ཡིན། ཨོ་དེ་ཡིན་སོང་ཙང་དེ་གནང་རོགས་གནང་ཞུ་ཡ་དང་། འདི་ཐོག་ལ་གོ་སྒྲིག་ཞུ་ཡ་གཙོ་བོ་འདི་ད་འགྲོ་གྲོན་འདི་གྲྭ་ཚང་གི་ཐོག་ནས་གནང་གི་ཡོད་རེད། གྲ་སྒྲིག་བྱེད་ཡ་གི་ལས་འགན་འདི་ཆ་ཚང་རྒྱུགས་སྤྲོད་ཚོགས་ཆུང་གིས་གནང་གི་ཡོད་རེད། ཨ་ནི་འགྲེལ་བཤད་གནང་ཡ་གི་ཐུགས་འགན་གཙོ་བོ་འདི་དཔེ་ཁྲིད་དགེ་རྒན་རྣམ་པ་ཚོས་བཞེས་ཀྱི་ཡོད་སོང་ཙང་རྣམ་པ་ཚོ་ཚང་མ་ལོག་ལ་ཨ་ནི་ཅིག་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོ་ཡང་ཕྱིས་སུ་ང་ཚོས་ཅིག་བསྐྱར་དུ་ཉན་དགོས་ན་སྒྲ་འཇུག་འདི་རྒྱུགས་སྤྲོད་ཚོགས་ཆུང་ནས་ནི་ལེན་ཐུབ་ཀྱི་རེད། ཨོ་འདི་ཞུ་ཡ་ཡིན། ཨོ་དེ་ཡིན་ཙང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།